དངོས་གནས་བྱས་ན་ཆེས་གླེན་རྟགས་ཚ་ཤོས་ནི། བསམ་བློ་མི་མཐུན་པའི་མི་ལ་གནས་ལུགས་བཤད་རྒྱུ་དེ་ཡིན་པ་འདྲ། མི་སོ་སོའི་ལྟ་བ་ཁ་ཁ་ཡིན་སྟབས། གནས་ལུགས་བཤད་ཀྱང་ཁ་ན་ཤོར་རེད། ཙི་ཙིས་ནམ་ཡང་རང་ཉིད་ཀྱིས་བཟས་པའི་ཟ་མ་བརྐུས་ཡོང་བ་ཡིན་པ་མི་བསམ་ལ། སྦྲང་བུས་ནམ་ཡང་སོ་སོ་བཙོག་པ་ཡིན་པ་དྲན་གྱི་མ་རེད། ཕ་ཝང་གིས་རང་ཉིད་ལ་དུག་ཡོད་པ་དེ་བས་མི་ཤེས། ཕོ་རོག་གི་འཇིག་རྟེན་དུ་ངང་པ་ནི་ནམ་ཡང་ཉེས་ཅན་པ་ཡིན། བསམ་བློའི་མཐོ་ཚད་གཅིག་ཏུ་མེད་ན། ཕན་ཚུན་དབང་དུ་འཇུག་དགོས་དོན་ཡང་མེད། ཁོག་རྒྱ་མེད་པའི་མིས་གནད་དོན་ཆུང་ངུ་ཞིག་འཕྲད་ཀྱང་གནད་དོན་ཆེན་པོར་བཟོ་ངེས་ལ། ཁོག་རྒྱ་ཆེ་བའི་མིས་གནད་དོན་ཆེན་པོ་གང་ཞིག་འཕྲད་ཀྱང་། གནད་དོན་ཆུང་ངུ་ཡིན་པ་ངོས་འཛིན་བྱེད་ཀྱི་རེད། རྒྱུན་ཆད་མེད་པར་རང་ཉིད་ཀྱི་བསམ་བློ་ཇེ་མཐོར་གཏོང་ཐུབ་ན། ད་གཟོད་བསམ་ཕྱོགས་ཀྱི་འགྲོ་ལམ་ཐག་གཅོད་བྱེད་པ་དང་། གནས་བབ་ཀྱི་མཇུག་འབྲས་ལ་ཐག་གཅོད་བྱེད་ཤེས།